ལེའུ་14པ། ལུས་ཀྱི་དཀའ་སྤྱད། དགེ་སྦྱོང་གོ་ཏ་མ་འཁོར་མཆེད་གྲོགས་དང་བཅས་པས་སློབ་དཔོན་ལྷག་སྤྱོད་ཀྱི་མདུན་ནས་ཐོན་རྗེས་སྔར་བཞིན་ཡུལ་ལུང་གཅིག་ནས་གཅིག་ཏུ་བརྒྱུད་དེ་གནས་ངེས་མེད་དུ་ཕེབས་སོ། གང་ཙམ་སོང་རྗེས་དགེ་སྦྱོང་གོ་ཏ་མའི་དགོངས་པར་ཟས་གཅོད་ཀྱི་དཀའ་ཐུབ་དེ་ནི་བདེན་པ་མཐོང་བའི་ཐབས་ལམ་རྨད་དུ་བྱུང་བ་དེ་རེད་སྙམ་དུ་དགོངས་ནས་སྨྱུང་བར་གནས་པའི་སྒོ་ནས་ཉམས་ལེན་ལ་གཞོལ་གནང་མཛད། དང་ཐོག་ཁོང་གིས་ཁ་ཟས་ཉུང་ངུ་རེ་བསྟེན་ཅིང་དེ་ནས་རིམ་བཞིན་ཟླ་ངོ་མང་པོའི་རིང་ཉིན་རེར་ཟས་ཐུན་རེ་ལས་མ་བཞེས་པར་བཞུགས་ཤིང་། རིམ་གྱིས་ཉིན་གཉིས་ཀྱི་ནང་ཟས་ཐུན་རེ་དང་མཐར་ཉིན་གསུམ་གྱི་ནང་ཟས་ཐུན་རེ་ལས་མ་བཞེས་པར་སྨྱུང་གནས་ཀྱི་ཉམས་ལེན་ལ་ཐིར་དུ་གསུངས་སོ། དེ་ཡང་ཁོང་ལ་བཞེས་རྒྱུ་ནི་རྩི་ཤིང་གི་རྩ་བ་དང་ཤིང་གི་ལོ་མ་ལས་མེད་ཅིང་། བཏུང་བ་ཡང་ཤིང་གི་ལོ་མ་དང་ཤིང་ཏོག་སྣ་ཚོགས་ཀྱི་ཁུ་བ་ལས་གཞན་སྣ་གཉིས་སུ་མེད་པས་ཁོང་གི་སྐུ་གཟུགས་ལ་ཟས་བཅུད་མ་བཏང་བས་ཞབས་གཉིས་ནི་གདུང་མའི་སྡོང་པོ་ཞིག་དང་མཚུངས་པར་སྐམ་ཞིང་རིད་ལ། སྒལ་ཚིགས་རྣམས་ཀྱང་ཐག་པ་ལྟར་གྱུར། གཞན་ཡང་བྲང་ཁོག་གི་རྩིབ་མ་རྣམས་ནི་ཐོག་ཁེབས་མ་བཀབ་པའི་རྩིག་གྱང་རྒྱུག་ཕྲེང་བསྟར་བ་ཇི་བཞིན་ཁྲ་རབ་བེར་གྱུར། མ་ཟད་ཁོང་གི་མིག་གཉིས་ཀྱང་ཁྲོན་པའི་ནང་དུ་རྡོ་རིལ་ལྷུང་བ་ལྟར་གཡས་ཕྱོགས་སུ་གཏིབས་པར་གྱུར་ཅིང་། ལུས་ཀྱི་པགས་པ་ཡང་སྐམ་ལ་གཉེར་མས་ཁེངས་ཤིང་དབུ་ཡི་སྐྲ་ལོ་རྣམས་ཀྱང་ཐང་ལ་ཟགས། དངོས་གནས་དགེ་སྦྱོང་གོ་ཏ་མ་ནི་ཀེང་རུས་གསོན་པོ་ཞིག་དང་མཚུངས་པར་ཤ་མེད་རུས་གྲུང་དུ་གྱུར་ཏོ། དེ་དུས་ད་དུང་ཁོང་གི་དགོངས་པར། ལུས་ཀྱི་དཀའ་བ་སྤྱད་པ་ནི་མཐར་ཐུག་ཅིང་བླ་ན་མེད་པའི་བདེ་སྐྱིད་བསྐྲུན་བྱེད་ཀྱི་ལམ་བུ་གཅིག་པུ་དེ་རེད་དགོངས་ནས་ལྟོགས་སྐོམ་ལ་བཟོད་བསྲན་ངང་ལུས་ཀྱི་དཀའ་ཐུབ་ཀྱི་སྒོ་ནས་མུ་མཐུད་ཏིང་ངེ་འཛིན་གྱི་ཉམས་ལེན་ལ་རྩེ་གཅིག་ཏུ་གཞོལ་བར་མཛད་ནའང་། ད་དུང་ཁོང་གི་ཐུགས་རྒྱུད་ལ་ཉམས་རྟོགས་ཀྱི་རིགས་གསར་པ་གང་ཡང་མ་འཁྲུངས། དེ་དུས་ཁོང་གི་ཐུགས་ལ་སྐུ་ན་གཞོན་དུས་ཀྱི་ཏིང་ངེ་འཛིན་ལ་གནས་པའི་གནས་ཚུལ་རྣམས་ཡིད་ལ་དྲན་གནང་བྱུང་། དེ་བཞིན་ལུས་ཡིད་ཀྱི་དཀའ་སྤྱད་ལ་བརྟེན་པའི་ཐབས་ལམ་གཞན་པ་ཞིག་ནི་དབུགས་འབྱུང་རྔུབ་ཀྱི་ཉམས་ལེན་ཏེ། དུས་ཡུན་རིང་པོའི་བར་དབུགས་ནང་དུ་བསྐོམས་ཏེ་དབུ་དང་སྙན་གྱིས་གཙོས་པའི་སྐུ་ལུས་ཡོངས་ལ་ན་ཟུག་གི་དཀའ་ངལ་མ་བྱུང་བར་དབུགས་གཏོང་ལེན་གྱི་ཉམས་ལེན་ལ་གཞོལ་བར་མཛད། དེ་ལྟར་ཁོང་གིས་གྲོགས་མེད་ཁེར་རྐྱང་དུ་ཉམས་ལེན་གནང་ཞིང་། ཚེས་ཆེན་15དང་གནམ་གང་སོགས་དུས་ཆེན་གང་ལ་མཚན་མོར་ནགས་ལུང་ཁྲོད་དང་ཡང་ན་དུར་ཁྲོད་སོགས་མི་མེད་ལུང་སྟོང་གི་བར་དབེན་གནས་སུ་ཕེབས་ཏེ་སྒོམ་གྱི་ཉམས་ལེན་ལ་གཞོལ་བར་མཛད། དང་ཐོག་ཁོང་ནི་དེ་འདྲའི་གནས་སུ་བྱོན་ཏེ་གཏུམ་དྲག་ཅན་གྱི་གཅན་གཟན་སོགས་ཡོང་བ་མཐོང་དུས་ཁོང་ལ་འཇིགས་སྣང་དང་དངངས་འཚབ་སྐྱེ་གི་ཡོད་ན་ཡང་། འཇིགས་སུ་རུང་བའི་དབེན་གནས་དེ་དག་ནས་ཡུལ་ལུང་གཞན་གང་དུའང་བྲོས་བྱོལ་མ་བྱས་པར་སྤོབས་པ་ཆེན་པོའི་སྒོ་ནས་མུ་མཐུད་སྒོམ་གྱི་ཉམས་ལེན་ལ་བརྩོན་པར་མཛད། སྐབས་དེ་དུས་ཁོང་གིས་དུར་ཁྲོད་དང་གད་སྙིགས་སྤུངས་པའི་ཁྲོད་ནས་རྙིང་རལ་དང་རྩབ་རལ་དུ་ཕྱིན་པའི་གྱོན་གོས་རྣམས་བསྒྲུགས་ཏེ་མནབས་ཤིང་། ཚད་པ་ཆེ་བའི་དབྱར་གཞུང་གི་མཚན་དུས་སུ་ཁོང་ཁང་པའི་ནང་ལ་བཞུགས་ཤིང་། ཉིན་མོ་འབར་ལ་ཁད་པའི་ཚད་པའི་ཁྲོད་ཁང་པའི་ཕྱི་ལ་བཞུགས། ད་དུང་གྲང་ངར་ཆེ་བའི་དགུན་ཁའི་མཚན་དུས་སུ་འཁྱག་པས་བསྡམས་པའི་ཆུ་མོ་ཡི་དཀྱིལ་དུ་རྒྱུན་རིང་བཞུགས་ཏེ་ལུས་ཀྱི་དཀའ་བ་སྤྱད་པས་ཁོང་གི་ལུས་སེམས་གང་ཐད་ལ་སྡུག་བསྔལ་ཇེ་ཆེ་ནས་ཇེ་ཆེར་ཕྱིན། སྤྱིར་དགེ་སྦྱོང་གོ་ཏ་མ་ཁོང་གིས་དཀའ་སྤྱད་ཀྱི་བརྒྱུད་རིམ་ཁྲོད་དཀའ་སྡུག་དང་ན་ཟུག་སོགས་གང་འདྲ་ཞིག་དེ་བྱུང་མིན་ལ་མ་ལྟོས་པར་ལོ་ངོ་ཧྲིལ་པོ་དྲུག་གི་རིང་མུ་མཐུད་དེ་དེ་འདྲའི་ཉམས་ལེན་ལ་རྩེ་གཅིག་ཏུ་གཞོལ་བར་མཛད་ན་ཡང་། ད་དུང་ཉམས་རྟོགས་གསར་པ་གང་ཡང་ཐུགས་ལ་མ་འཁྲུངས་སྟབས། ཁོང་གི་དགོངས་པར་འདི་ལྟ་བུའི་དཀའ་སྤྱད་སྡུག་རུས་ཁོ་ནས་ཉམས་ལེན་བྱེད་པ་ནི་ཤེས་རབ་འཚོལ་བའི་ཐབས་ལམ་ཞིག་མ་རེད་དགོངས་སོ། ཉིན་གཅིག་དགེ་སྦྱོང་གོ་ཏ་མ་ཨུ་རུ་ཝེ་ལ་ཞེས་པའི་ཡུལ་ལུང་ཞིག་ཏུ་དྲན་པ་འཐོར་ཏེ་བསྐྱལ་བ་ན། མིང་ལ་ལེགས་སྐྱེས་མ་ཞེས་བྱ་བའི་གཞོན་ནུ་མ་ཞིག་གིས་མཐོང་ནས་ཁོང་ལ་འོ་མ་ཕུལ་བས་སྔར་ལས་ཅུང་ཟད་དྭངས་སྐྱེད་དུ་ཕྱིན། དེའི་སྐབས་ཁོང་གིས་གཞི་ནས་ལུས་ཀྱི་དཀའ་སྤྱད་སྡུག་རུས་ཁོ་ནར་ཉམས་སུ་ལེན་པ་ནི་ཡང་དག་པའི་ཐབས་ལམ་མ་ཡིན་པར་མཁྱེན་ནས། ངལ་ཞིང་དུབ་པའི་མཐའ་དང་འདོད་པ་བསོད་སྙོམས་ཀྱི་མཐའ་གཉིས་དང་བྲལ་བའི་དབུ་མའི་ལམ་གྱི་ཐོག་ནས་ཉམས་ལེན་མཛད་རྒྱུར་ཐག་བཅད་གནང་། དུས་དེ་ནས་བཟུང་ཁོང་གིས་སྐུ་གཟུགས་ཀྱི་གནས་བབ་རང་སོར་ཆུད་ཕྱིར་འོ་མ་དང་ཟས་རིགས་སོགས་ཅུང་མང་ཙམ་བཞེས་ཤིང་། གཙང་པོའི་